རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་2013ལོའི་ཟླ་8པའི་ཚེས་1གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུར། དེ་རིང་ཟླ་8པའི་ཚེས་1ཉིན་རུང་རྒྱས་ཨ་གྲགས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ་ལོ་6འཁོར་གྱི་འདུག་ཁོང་གིས་ལི་ཐང་གི་རྟ་རྒྱུག་སྐབས་སུ་བོད་མི་མང་པོའི་མངོན་འདོད་མཚོན་པའི་གཏམ་བཤད་ཅིག་བྱས་པར་བརྟེན། རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་བཙུགས་ཏེ་ལོ་8ཀྱི་བཙོན་འཇུག་ཉེས་ཆད་བཀལ་བཞིན་པ་རེད། དེ་རིང་རྒྱ་གར་རྡ་རམ་ས་ལ་ནས་རུང་རྒྱས་ཨ་གྲགས་ཀྱི་ཚ་བོ་དང་བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསལ་བསྒྲགས་ཤིག་གནང་སྟེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཡོང་རེ་དང་། ད་སྐབས་རང་ལུས་མེར་སྲེག་གི་ངོ་རྒོལ་ཁྱབ་ཆེ་ཆགས་པ་དང་ཆབས་ཅིག་བཙོན་ཁང་ནང་ལུས་བཞིན་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་སྐོར་གླེང་སློང་ཡོང་ཆེད་གསལ་བསྒྲགས་གནང་པ་ཡིན་ཅེས་གསུངས་འདུག་ཨ་འབྲུག་ཚེ་བརྟན་ལགས་ཀྱིས་མེན་ཡང་བཙོན་ཁང་དུ་ཡོད་པ་རུང་རྒྱས་ཨ་གྲགས་ལ་བཙོན་ཁང་གིས་བོད་ནང་གནས་སྟངས་ཛ་དྲག་ཡོང་གཞིའི་མེ་སྤར་མཁན་ལྟ་བུ་ཡིན་ཞེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཛ་དྲག་གནས་སྟངས་ནམ་བྱུང་ལ་ཉེས་རྡུང་ཤུགས་ཆེན་པོ་བཏང་སྟེ་སྐེད་པ་དང་མིག་ནད་པ་སོགས་ཆགས་ཏེ་མནར་གཅོད་ཆེན་པོ་ཕོག་སྟེ་ལུས་པོའི་གནས་སྟངས་སྐྱོ་བོ་ཆགས་ཡོད་པ་འགྲེལ་བརྗོད་གནང་འདུག་ལ། ད་དུང་ལི་ཐང་དུ་ཡོད་པའི་ནང་མི་དང་གཉེན་ཉེ་རིང་ལ་དོགས་ཟོན་དང་བཀག་འགོག་བྱེད་ཀྱི་ཡོད་འདུག་ཡང་འདི་ལོ་ཁམས་རྟའུ་རུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐབས་ཀྱི་པར་གསར་པ་ཁག་ཅིག་ཐོན་འདུག་དེ་བཞིན་འཁྲུངས་སྐར་སྲུང་བརྩི་བཀག་འགོག་བྱས་པར་བརྟེན་ནས་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་ཡུལ་དུ་གནས་སྟངས་ག་འདྲ་ཆགས་པའི་རྣམ་པ་གསལ་བའི་པར་གསར་པ་ཐོན་པ་དང་། དེ་བཞིན་པར་གསར་པའི་ནང་དུ་མགོ་ལ་མེ་མདའ་ཕོག་མཁན་རྟའུ་དགེ་ལྡན་ཆོས་གླིང་གི་ཨ་ནེ་སྒྲོལ་མ་བུ་ཁྲིད་ཀྱི་པར་དང་། འཛིན་བཟུང་དང་ཉེས་རྡུང་ཕོག་མཁན་བདེ་སྐྱིད་མགོན་པོའམ་མགོ་ལེབ་ཀྱི་རྣ་ཆོས་འོན་པ་ཆགས་པའི་པར་ཅིག་དང་། ཉེས་རྡུང་ཕོག་མཁན་མི་སྐྱ་ཆོས་དབྱིངས་དང་། གནས་ཚུལ་ཡོང་ཁུངས་ཀྱིས་རྨས་སྐྱོན་ཕོག་མཁན་ཁག་ཅིག་འཆི་དང་གསོན་གྱི་མཚམས་སུ་ཡོད་སྐོར་བཤད་ཀྱི་ཡོད་པ་དང་། ལོ་འཁོར་གྱི་དུས་ཆེན་གལ་ཆེ་ཤོས་ཀྱི་ཉིན་མོར་མེ་མདའ་ཐེབས་པ་མི་14དང་ཉེས་རྡུང་ཕོག་མཁན་མི་18། ཁྱོན་བསྡོམས་རྨས་སྐྱོན་ཕོག་མཁན་མི་32བྱུང་ཡོད་པ་རེད། ལྷག་པར་དུ་རྨས་སྐྱོན་ཕོག་མཁན་རྣམས་ཀྱི་སྨན་བཅོས་ཀྱི་འགྲོ་སོང་ཡོངས་རྫོགས་རྟའུ་ཉི་མཚོ་དགོན་པས་གཏོང་གི་ཡོད་འདུག་དེ་ཡང་ས་གནས་བོད་མི་ཚོའི་རེ་འདོད་བཞིན་ཉི་མཚོ་དགོན་གྱིས་གཞུང་གི་སྨན་བཅོས་ཀྱི་དངུལ་གུན་གསབ་ལེན་གྱི་མེད་པས། རྟའུ་བོད་མི་ཚོས་སྨན་བཅོས་ཀྱི་དངུལ་ལེན་ན་རྒྱ་ནག་གཞུང་གི་ཡག་སྡུག་ཚང་མ་དངུལ་གྱིས་ཉོ་ཐབས་བྱས་པའི་རིག་གཞུང་ལ་ངོས་ལེན་བྱས་པ་ཆགས་ཀྱི་རེད་ཟེར་འདུག་རྟའུ་ནས་བོད་མི་ཞིག་གིས་དངུལ་ལེན་ན་གཞུང་གིས་ཁྲིམས་འགལ་གྱི་ལས་ཀ་ཚང་མ་དངུལ་གྱིས་འགྲིག་འཇགས་བཟོ་ཐུབ་དྲན་གྱི་རེད། ད་ཕན་དེ་ལྟར་བྱས་ནས་བསྡད་པ་དང་། བདུན་པའི་6ཉིན་བྱུང་བའི་གཞུང་གི་ལས་བྱེད་པའི་བྱེད་སྟངས་ནི་གདུག་རྩུབ་ཅན་དང་ཁྲིམས་འགལ་རེད། དེའི་ཐབས་ལམ་དངུལ་མ་རེད། བོད་མི་ཚོར་ང་ཚོར་དངུལ་དགོས་ཀྱི་མེད། ང་ཚོའི་མངོན་འདོད་ལ་བརྩི་མཐོང་དགོས་ལ། དངོས་ཡོད་གནས་སྟངས་ངོས་འཛིན་པའི་ཐོག་ནས་ཁྲིམས་མཐུན་གྱི་དཀའ་སྡུག་སེལ་དགོས་ཅེས་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་ལ་གསུངས་འདུག་ཡང་དོན་རྐྱེན་བྱུང་བའི་རྗེས་སུ་གཞུང་གིས་མི་མང་ལ་དགོངས་དག་ཞུ་བའི་གནས་ཚུལ་རྩ་བ་ནས་མ་བྱུང་བ་རེད་ཟེར་བ་དང་། དགོངས་དག་ལབ་མཁན་ཆེ་དྲགས་པ་དང་ཉན་མཁན་ཆུང་དྲགས་ནས་མ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག་དེ་ནས་བོད་ནང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་སློབ་གསོའི་སྐོར་གསུང་བཤད་གནང་བ་ཞིག་བཙན་བྱོལ་རྒྱ་གར་དུ་དེབ་གཟུགས་སུ་པར་སྐྲུན་བྱས་འདུག་ཁ་སང་གཟའ་ལྷག་པའི་ཉིན་ལྷག་དཀར་ཉིན་མོ་དང་བསྟུན་རྒྱ་གར་རྡ་རམ་ས་ལར་ནང་བསྟན་སྲི་ཞུ་ཁང་གིས་དེབ་ཁྱབ་བསྒྲགས་གནང་ཡོད་པ་དང་། བཀའ་སློབ་ཡི་གེར་ཕབ་མཁན་མདོ་ཁམས་རི་བོ་ཆེའི་མཁན་པོ་ངག་དབང་ཚུལ་ཁྲིམས་ལགས་ཀྱིས་གསུང་པ་པོའི་མོས་མཐུན་ཡོད་པའི་ཐོག་ནས་ནང་དོན་བོད་མདོ་དབུས་ཁམས་གསུམ་གྱི་མི་མང་བས་གོ་བདེ་བློ་བདེ་ཡོང་རྒྱུའི་སྐད་ཡིག་ནང་ཕབ་ཡོད་ཅེས་གསུངས་པ་དང་། དེབ་དེའི་རིན་ཐང་ཆེན་པོ་ཞིག་བཞག་གི་ཡོད་པའི་སྐོར་ལ་འགྲེལ་བཤད་གནང་བ་དེ་གཟིགས་རོགས་གནང་། དེབ་དེ་དངོས་གནས་བྱས་ན་མཁན་པོ་རང་གི་གཏམ་བཤད་དེ་2009ལོ་ནས་རེད། ད་ལྟ་བར་དུ་ཕལ་ཆེར་ལོ་བཞི་ལྔ་ཙམ་འགྲོ་གི་རེད། བྱས་ཙང་ཁྱེད་རང་གིས་གསུངས་པ་ནང་བཞིན་བོད་ནང་དུའམ་ཡང་ན་བོད་ཕྱི་ལོགས་དུ་ཨ་ནི་དེ་ལྟ་བུའི་སྐད་ཆ་དེ་དག་གི་ཐོག་ལ་སྔོན་ས་ནས་མཐོང་དགོས་ཡ་འདྲ་བོ་ཅིག་སྔོན་ས་ནས་མཐོང་མ་ཐུབ་པ་ཡང་མ་ཐག་ཡོད་དེ་ཨ་ནི་བློ་ཕམ་དགོས་ཡ་འདྲ་བོ་ཅིག་འདུག་སེ་ང་རང་བསམ་བློ་འཁོར་སོང་། རྒྱ་གར་རྡ་རམ་ས་ལར་ཡོད་པའི་ནང་བསྟན་སྲི་ཞུ་ཁང་གིས་འདས་པའི་ལོ་གཉིས་ནང་ནང་ཆོས་འཛིན་སྐྱོང་སྤེལ་གསུམ་གྱི་ལས་གཞི་སྤེལ་བཞིན་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་ལས་ཨི་ཇིབ་དམག་གིས་རྒྱབ་སྐྱོར་བྱས་པའི་བར་བརྒལ་གཞུང་གིས་ཕྱིར་འབུད་བཏང་པའི་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བྱེད་མཁན་རྔམ་སྟོན་ཚོགས་རྒྱུ་གཉིས་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཉེན་བརྡ་བཟོ་ཐབས་མེད་པ་འདུག་ཅེས་ཁྱབ་བསྒྲགས་བྱས་འདུག་གཞུང་འཛིན་གྱིས་ཉེན་རྟོག་པར་རྔམ་སྟོན་ཚོགས་རྒྱུ་མཚམས་བཞག་བཅུག་དགོས་ཀྱང་། ཁྲིམས་དང་རྩ་ཁྲིམས་དང་མཐུན་པ་དགོས་ཞེས་བཀའ་བཏང་འདུག་ཕྱིར་འབུད་བཏང་པའི་ཨི་ཇིབ་ཀྱི་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བྱེད་མཁན་ཚོས་དམག་སྡེའི་བཀའ་རྒྱར་ངོ་རྒོལ་གྱིས་རྔམ་སྟོན་རྒྱ་ཆེན་པོ་གཉིས་ཚོགས་འདུག་སྲིད་འཛིན་མོར་སི་ཕྱིར་འབུད་བཏང་པ་ནས་བཟུང་ངོ་རྒོལ་དང་འཁྲུག་འཛིང་ཁྲོད་མི་200ལྷག་སྲོག་ཤོར་ཡོད་པ་དང་། མོར་སི་ལ་རྒྱབ་སྐྱོར་བྱེད་མཁན་གྱིས་ཁོང་གི་གོ་གནས་སླར་གསོ་དགོས་པ་དང་ཁ་ཆེའི་ལྟ་ཚུལ་ཐོག་ཟིན་བྲིས་བརྒྱབ་པའི་རྩ་ཁྲིམས་སླར་གསོ་དགོས་ཅེས་བཤད་ཀྱི་ཡོད། ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྩེད་མོའི་འགྲན་བསྡུར་སྐད་གྲགས་ཆེ་ཤོས་འདི་ལོ་2013ལོའི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་བསྡུར་གྱི་རྒྱལ་ཁ་ལོན་མཁན་ལྡེ་ར་ལྡུན་གྱི་ཀླེ་མེན་ཊའུན་གཞིས་ཆགས་སམ་དོན་གྲུབ་གླིང་གི་རྐང་སྤོལ་རུ་ཁག་ཡིན་འདུག་མཚམས་འདི་ནས་དེ་རིང་གི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།